རྒྱ་ཆེའི་གཟིགས་མོ་བ་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2142བོད་ཟླ་དྲུག་པའི་ཚེས་24དང་ཕྱི་ལོ་2015ཟླ་བ་8པའི་ཚེས་8གཟའ་སྤེན་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གསར་འགྱུར་དུ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་། སི་རི་ལང་ཀའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་སྲུང་བརྩི་ཞུས་པ་དང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཏེ་ལོ་ངོ་4འཁོར་བའི་ཉིན་མཆོད་འབུལ་སྨོན་ལམ་ཞིག་འཚོགས་པ། ཨ་མདོ་རྔ་པ་ཁུལ་དུ་རྒྱ་མིའི་ཟས་རིགས་ཚོང་ཁང་ཞིག་ནས་ཁྱི་ཤ་མོག་མོག་བཙོངས་པ་བོད་མིས་ཤེས་རྟོགས་བྱུང་བ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། ཕྱི་ཟླ་8པའི་ཚེས་7ཉིན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལྷན་ཁང་བཀའ་ཤག་སྐབས་14པའི་བཀའ་བློན་ཁྲི་པའི་མཛད་ཁུར་དམ་འབུལ་བཞེས་ཏེ་ལོ་ངོ་4འཁོར་བའི་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ནང་རང་ལུས་མེར་སྲེག་བཏང་གནང་མཁན་རྣམས་དང་དེ་མིན་བོད་དོན་ཆེད་བློས་གཏོང་གནང་མཁན་ཚོར་དམིགས་ཏེ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་སྐོང་ཚོགས་གནང་ཞིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ནང་གི་བོད་མི་ཚོས་བོད་དོན་ཆེད་ཧ་ལས་པའི་བློས་གཏོང་ཆེན་པོ་བྱེད་བཞིན་ཡོད་པ་དེ་དག་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་དྲན་གསོ་བྱེད་དགོས་པ་དང་། དེ་སེམས་ལ་བཅངས་ཏེ་སྤྱི་པའི་དོན་དུ་ལས་དོན་སྤེལ་དགོས་གལ་ཆེ་བའི་སྐོར་གསུངས་འདུག་སྲིད་སྐྱོང་གི་མཛད་ཁུར་དུས་ཡུན་ལོ་5རེ་ཡིན་པ་ལྟར། ཕྱི་ལོ་2016ལོར་ད་ལྟའི་སྲིད་སྐྱོང་གི་མཛད་ཁུར་དུས་ཡུན་གཙང་གི་ཡོད་ཅིང་། ལོ་འདིའི་སྤྱི་ཟླ་10པའི་ནང་སྔོན་འགྲོའི་འོས་བསྡུ་དང་། 2016གི་སྤྱི་ཟླ་3པའི་ནང་དངོས་གཞིའི་འོས་བསྡུ་བརྒྱུད་ནས་སྲིད་སྐྱོང་གསར་པ་འདེམས་ཐོན་ཡོང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་བཙུགས་པའི་སྐོར་གྱི་གནས་ཚུལ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྐབས་14པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ལས་ཁུར་དམ་འབུལ་ཞུས་ཏེ་མི་ལོ་ཧྲིལ་པོ་4འཁོར་བའི་དུས་ཚིགས་དང་བསྟུན། བོད་དོན་ཆེད་གཞིས་བྱེས་གཉིས་སུ་རང་ལུས་མེར་སྲེག་གཏོང་མཁན་རྣམས་དང་། དེ་བཞིན་བོད་མིའི་ཆབ་སྲིད་བཙོན་པ་བཅས་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་དང་རྗེས་དྲན་ཆེད། ཕྱི་ཟླ་8པའི་ཚེས་7ཉིན་གྱི་ཕྱི་དྲོ་ཆུ་ཚོད་4པ་ཐོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་གྲྭ་མཁན་པོ་ཁྲོ་ཐུང་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་གཞུང་འབྲེལ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཅིག་ཚོགས་གནང་སོང་། ཐེངས་འདིའི་གཞུང་འབྲེལ་སྨོན་ལམ་མཆོད་འབུལ་ལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམས་གཙོས་གཞུང་འབྲེལ་ཆེ་ཕྲ་དང་བཞུགས་སྒར་ཁུལ་གྱི་སེར་སྐྱ་མི་མང་བཅས་མཉམ་ཞུགས་གནང་ཡོད་པ་དང་། དེའི་ཐོག་རྣམ་གྲྭ་དགེ་བསྐོས་མཆོག་ནས་སྐྱབས་གནས་འདུས་པ་རྒྱ་མཚོར་གོང་ཞུས་ལྟར་སྔ་རྗེས་བོད་ཕྱི་ནང་གི་བོད་མི་རང་ལུས་མེར་སྲེག་དང་བཙོན་འོག་ཏུ་ཡོད་པ་བཅས་བོད་དོན་ཆེད་དཀའ་སྡུག་མྱངས་པའི་འདས་གསོན་ཡོངས་ཀྱི་ཆེད་ཐུགས་སྨོན་སྐྱབས་འཇུག་ཞུས་གནང་སོང་། ད་རེས་ཀྱི་གཞུང་འབྲེལ་མཆོད་འབུལ་དང་འབྲེལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ངོ་སྤྲོད་གསུང་བཤད་གནང་བའི་ནང་། ཐེངས་འདིའི་མཆོད་འབུལ་དེ་བཞིན་སྐབས་14པའི་འཛིན་སྐྱོང་བཀའ་ཤག་གི་ལས་ཁུར་ཞུས་ཏེ་ལོ་4འཁོར་བ་དང་བསྟུན། གཙོ་བོ་རང་ལུས་མེར་སྲེག་གནང་མཁན་རྣམས་གཙོས་བོད་དོན་ཆེད་བློས་གཏོང་གནང་བ་འདས་གསོན་ཡོངས་ཀྱི་ཆེད་གལ་ཆེ་དོན་ཆེ་གི་ལོ་འཁོར་མཆོད་འབུལ་གནང་བཞིན་ཡོད་སྐོར་གསུངས་དོན། གཙོ་ཆེ་ཤོས་ད་ལན་འདི་འདྲའི་འཛོམས་པའི་ཐོག་ནས་བོད་ནང་ལ་བོད་མི་ཚོ་དོན་གྱི་བདག་པོ་ཚོ་གིས་སྐུ་ལས་ག་འདྲས་སྐྱོན་གྱི་ཡོད་མེད། ད་ག་ནང་བཞིན་རྩ་དོན་ཆེད་དུ་རྩ་ཆེ་བའི་ལུས་སྲོག་ཡིན་ནའི་བློས་བཏང་གི་ཡོད་མེད། འདི་གས་ང་རང་ཚོ་དྲན་གསོ་ཞིག་བྱུང་བ་ཡིན་པ་ཡིན་ན། ང་རང་ཚོ་ནང་ལ་ཡིན་པ་ཡིན་ནའི་ཡང་ཚོར་བ་ཞིག་སླེབས་ཡ་དང་། ང་རང་ཚོ་ནང་ལ་ཡིན་པ་ཡིན་ནའི་ཡང་དམ་བཅའ་དེ་བསྐྱར་གསོ་ཡོང་ཡ། ད་ག་ནང་བཞིན་སྙིང་སྟོབས་ཡིན་ནའི་སྐྱེ་ཡ། གཙོ་ཆེ་ཤོས་བོད་ནང་ལ་ཡོད་པའི་བོད་མི་ཚོ། རྒྱ་ནག་གི་གདུག་རྩུབ་འོག་ལ་གནས་བསྡད་པའི་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཡང་། བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་ནམ་ཡང་བརྗེད་ཐབས་མེད་པ་དང་། ཁོ་རང་ཚོ་གི་མངོན་འདོད་སྒྲུབ་ཡ་དེ་ང་ཚོའི་རྩ་ཆེ་བའི་འགན་ཡིན་ཞེས་བྱས། ལོ་རེ་རེ་ང་ཚོ་དེ་འཛོམས་པའི་ཐོག་ནས་ཐུགས་སྨོན་དང་སྦྲགས། ཨ་ནི་ཕྱར་གྲུ་མཉམ་འདེགས་གནང་ཡ། གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་བརྡ་ལན་ཅིག་ཕུལ་ཡ་གི་འབད་བརྩོན་རེད། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཉེ་ཆར་ཨ་རིའི་གྲོས་ཚོགས་གོང་འོག་ནས་༸གོང་ས་མཆོག་གི་སྐུའི་གྱ་སྟོན་དང་འབྲེལ་གྲོས་ཆོད་གཏན་འབེབས་གནང་བའི་ནང་། བོད་ནང་གི་ཛ་དྲག་གི་གནས་བབ་གླེང་སློང་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ལ་ངོས་འཛིན་ཆེ་མཐོང་གནང་བའི་གནས་ཚུལ་ཡོད་སྐོར་ཡང་གསུངས་སོང་། ཉེ་ཆར་རང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་གཉིས་བཞག་ཡོད་རེད། གཙོ་ཆེ་ཤོས་དེ་ད་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ལ་གྱ་སྟོན་དང་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་གནང་བ་དེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། འདི་ནང་ལ་ནང་དོན་ནང་ལ་ད་ལྟ་ཡིན་ནའི་ཡང་བོད་ནང་ལ་ཛ་དྲག་གི་གནས་སྟངས་ཡིན་པ། ཁོར་ཡུག་གཏོར་བཤིག་བཏང་གི་ཡོད་པ། རིག་གཞུང་རྩ་མེད་བཏང་གི་ཡོད་པ། འགྲོ་བ་མིའི་ཐོབ་ཐང་མེད་པ་ཆ་ཚང་བཀོད་པའི་ཐོག་ཨ་ནི་བོད་རྒྱ་འབྲེལ་མོལ་ཐོག་ནས་བོད་དོན་སེལ་དགོས་ཀྱི་ཡོད་པ། ཨ་ནི་བོད་མི་སྒྲིག་འཛུགས་བྱས་བྱས་ཆེད་དུ་མངགས་ནས་ད་ལན་ཨ་རི་གི་གྲོས་ཚོགས་གོང་འོག་གཉིས་ཀ་གི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་ནང་ལ་བོད་མི་སྒྲིག་འཛུགས་བྱས་བྱས་འཁོད་པ་ཕལ་ཆེར་དང་པོ་རེད་བསམ་གྱི་འདུག་དེ་མིན་སྲིད་སྐྱོང་མཆོག་ནས་བོད་ནང་རང་ལུས་མེར་སྲེག་གནང་མཁན་བོད་མི་རྣམས་གཙོས་བོད་དོན་ཆེད་བློས་བཏང་དང་འཐབ་རྩོད་གནང་བའི་བོད་མི་རྣམས་ལ་རྒྱལ་སྤྱིའི་ཐོག་ནས་གདེང་འཇོག་དང་རྒྱབ་སྐྱོར་གྱི་རྣམ་པ་ཆེན་པོ་ཡོད་སྐོར་ཡང་གསུངས་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། སི་རི་ལང་ཀའི་ནང་བོད་ཟླ་དྲུག་པའི་ཚེས་15གཟའ་སྐར་རྒྱལ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག་ གནས་ཚུལ་ནང་བཀོད་གསལ་ལྟར་ན། དགུང་གྲངས་100ར་ཕེབས་པ་སི་རི་ལང་ཀའི་ནང་པའི་མཁན་ཆེན་དཱ་ཝུལ་དེ་ན་ཤྲི་ཛྙཱ་ན་ས་ར་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་གྱིས་སྔུན་བསུས་ཏེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཆེ་བའི་ཡོན་ཏན་ཁག་དང་འབྲེལ་ཏེ་གསུང་བཤད་ཅིག་གནང་འདུག་པ་དང་། སི་རི་ལང་ཀ་ནི་ལོ་རྒྱུས་ལྡན་པའི་ནང་པའི་ཡུལ་གྲུ་ཞིག་ཡིན་ཞིང་། འདི་ལོ་སི་རི་ལང་ཀའི་ནང་ནང་པའི་མཁན་པོ་ཆེ་ཁག་དང་དགེ་འདུན་པ་ཁག་ཅིག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཆེད་རྒྱ་གར་རྒྱལ་ས་ལྡི་ལིར་ཕེབས་ཏེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཕན་ཚུན་གནད་དོན་མང་དག་ཞིག་གི་ཐོག་བཀའ་མོལ་ལྷུག་པོ་ཞུས་ཡོད་པ་རེད། ཡོངས་གྲགས་ཀྱི་ཐོག་ནས་སི་རི་ལང་ཀའི་མཁན་ཆེན་དབུ་བཞུགས་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཡུལ་དེའི་ནང་སྲུང་བརྩི་ཞུས་པ་ད་རེས་ཐོག་མ་དེ་ཡིན་འདུག་དེ་ཙམ་མ་ཟད། ཡུལ་དེའི་ནང་སི་རི་ལང་ཀའི་བོད་ཀྱི་ནང་པའི་མཐུན་ཚོགས་ཟེར་བའི་ཚོགས་པ་ཞིག་གསར་འཛུགས་བྱུང་འདུག་པ་དང་། ཚོགས་པ་དེའི་ཐོག་ནས་བོད་ཚེས་15ནམ་ཡིན་ལ་སི་རི་ལང་ཀའི་དགོན་སྡེ་ཁག་12ཀྱི་ནང་ལོ་ཧྲིལ་པོའི་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཛད་འཕྲིན་སྐོར་གྱི་དཔེ་དེབ་སི་རི་ལང་ཀའི་སྐད་ཡིག་ནང་བསྒྱུར་བ་གང་མང་འགྲེམས་སྤེལ་ཞུ་རྒྱུ་དང་། བོད་ཀྱི་གནས་སྟངས་འགྲེལ་བརྗོད་བྱས་པ་སོགས་བརྒྱུད་དེ་སྐུའི་གྱ་སྟོན་སྲུང་བརྩི་ཞུ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་འདི་ལོ་འཛམ་གླིང་ས་ཕྱོགས་མང་པོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཨོ་སི་ཀྲ་ལི་ཡའི་ནིའུ་སའུཐ་ཝེལ་སི་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་། བརྩེ་བའི་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་ཅེས་པ་ཡུལ་དེའི་ནང་གི་གནད་དོན་མི་སྣ་མང་དག་ཞིག་གི་རྩོམ་ཡིག་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཨོ་སི་ཀྲ་ལི་ཡའི་གསར་འགོད་པ་ར་ལོ་དོན་ལྡན་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། དེ་ཡང་ཟླ་བ་འདིའི་ཚེས་4འི་དགོང་མོ་ཨོ་སི་ཀྲོ་ལི་ཡའི་ནིའུ་སོའུཐ་ཝེལ་མངའ་སྡེའི་གྲོས་ཚོགས་ཚོགས་ཁང་ནང་དུ། གྲོས་ཚོགས་འཐུས་མི་15ལྷག་དང་ཁྲིམས་རྩོད་པ། སྒྱུ་རྩལ་བ། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། རྒྱ་རིགས་དམངས་གཙོ་དོན་གཉེར་བ། དེ་བཞིན་བོད་མི་བཅས་མི་གྲངས་100ལ་ཉེ་བ་འཛོམས་པའི་སར། སྐུ་མགྲོན་གཙོ་བོ་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་ཟུར་པ། ཌོག་ཊར་བོབ་བྷ་རོན་མཆོག་གིས་ཌི་ཡར་ཏཱ་ལའི་བླ་མ་ཞེས་པའི་བརྩེ་བའི་གོང་ས་མཆོག་ཞེས་པའི་ཕྱག་དེབ་ཞིག་དབུ་འབྱེད་གནང་འདུག་ཕྱག་དེབ་འདི་རྩོམ་པའི་བརྒྱུད་རིམ་ནང་གཙོ་བོ་ཕྱག་ལས་གནང་མཁན་བོད་དོན་དོན་གཉེར་བ་སྐུ་ཞབས་བསྟན་པ་འབྲུག་གྲགས་ལགས་ཀྱིས་ཞལ་པར་ཐོག་ངོ་སྤྲོད་གནང་དོན། ད་ཨོ་སི་ཀྲེ་ལི་ཡའི་ནང་ལོགས་ས་གནས་ཆེ་ཤོས་དེ་གི་གྲོས་ཚོགས་ནང་བྱས་པ་རེད། ཨ་ནི་འདི་ང་ཚོ་ལ་རོགས་པ་བྱེད་མཁན་གཙོ་བོ་དེ་བ་འདི་ད་ལྟ་སྦལ་མེན་གྱི་གྲོས་ཚོགས་ཇེ་མི་བྷ་ཀར་ཁོ་རང་གིས་གྲ་སྒྲིག་བྱས། གྲོས་ཚོགས་ཀྱི་མི་མང་པོ་ཅིག་སླེབས་ཤག་བརྩེ་བའི་གོང་ས་མཆོག་ཞེས་པའི་ཕྱག་དེབ་དེའི་ནང་རྩོམ་པ་པོ་མི་གྲངས་19ས་ཆ་ཤས་བཞེས་ཡོད་པ་དང་། དེབ་དེར་ཤོག་གྲངས་108ཡོད་པ་རེད་འདུག་སིད་ནི་གཙུག་ལག་སློབ་གྲྭ་ཆེན་པོའི་ཞི་བདེ་དང་རྩོད་རྙོག་ཞིབ་འཇུག་བསྟི་གནས་ཁང་གིས་ཕྱོགས་སྒྲིག་གནང་སྟེ། དེབ་གྲངས་4000པར་སྐྲུན་གནང་ནས་ས་གནས་དེའི་དེབ་ཁང་ཁག་ཏུ་ཚོང་གཉེར་གནང་བཞིན་ཡོད་པ་རེད་འདུག་ཁམས་དཀར་མཛེས་རྫོང་ནས་ཡིན་པ་ཆབ་སྲིད་བཙོན་ཟུར་པ་སངས་དབང་ཕྱུག་ལགས་སླར་ཡང་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཞིག་ཐོན་འདུག་ཕྱི་ལོ་2014ལོའི་ཕྱི་ཟླ་10པའི་ཚེས་4ཉིན་པ་སངས་དབང་ཕྱུག་ལགས་ཀྱིས་དཀར་མཛེས་རྫོང་གི་ཁྲོམ་གཞུང་ཐོག་བོད་ལ་འགྲོ་བ་མིའི་ཐོབ་ཐང་དགོས། བོད་མིར་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་དུ་གདན་འདྲེན་ཞུ་དགོས། བོད་ལ་ཆོས་དད་རང་དབང་དགོས། བོད་ལ་ཞི་མོལ་དགོས། བོད་མིའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་བརྗེད་མི་རུང་ཅེས་འཁོད་པའི་འཕྲེད་དར་དཀར་པོ་ཞིག་འཁྱེར་ཏེ་ངོ་རྒོལ་རྔམ་སྟོན་བྱས་པའི་སྐབས། རྒྱ་མིའི་ཉེན་རྟོག་པས་འཛིན་བཟུང་གིས་ཟླ་ཕྱེད་རིང་བཀག་ཉར་ཐོག་ལོ་གཅིག་རིང་འགྲོ་འདུག་སྤྱོད་གསུམ་ལ་གཟབ་ནན་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་སླར་ཡང་འདི་ལོ་ཕྱི་ཟླ་7པའི་ཚེས་6སྟེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་ས་གནས་གཞུང་གིས་བསང་གསོལ་བྱས་མི་ཆོག་པའི་བཙན་བཀའ་བཏང་མིན་ལ་མ་ལྟོས་པར། པ་སངས་དབང་ཕྱུག་ལགས་ཀྱིས་བསང་གསོལ་གནང་བར་བརྟེན་བསྐྱར་དུ་འཇུ་བཟུང་བྱས་ཏེ། ད་བར་དོ་དམ་བཀག་ཉར་འོག་ཡོད་མུས་ཡིན་པ། བཙན་བྱོལ་ནང་ཡོད་པའི་བོད་མི་མིང་འདོན་གནང་འདོད་མེད་པ་ཞིག་གིས་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་ཆགས་པའི་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པའི་ཚོགས་ཁག་གཉིས། གཙོ་བོ་བྱང་ཨ་མི་རི་ཀའི་ཁུལ་ངོ་མཚར་ཅན་གྱི་བོད་ཀྱི་སྒྱུ་རྩལ་སྐོར་སྐྱོད་ཅེས་པའི་ལས་གཞིའི་ཐོག་ནས་བོད་དོན་དྲིལ་བསྒྲགས་དང་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད། གྲྭ་ཚང་གི་ཤེས་ཡོན་དང་འཕྲོད་བསྟེན་སོགས་དཔལ་འབྱོར་འདུ་འགོད་ཀྱི་ལས་གཞིའི་ཆེད་ས་ཁུལ་འདྲ་མིན་གྱི་ནང་སྐོར་སྐྱོད་གནང་བཞིན་པ་ནས། དགེ་འདུན་པ་ཞལ་གྲངས་10ཞིག་ཨ་མི་རི་ཀའི་རྒྱལ་སའི་ཉེ་འགྲམ་ཝིར་ཇི་ནི་ཡ་མངའ་སྡེའི་ཧྥེར་ཕེགས་རྫོང་ནང་ཡོད་པའི་Unity of Fairfax ཞེས་པའི་ཡེ་ཤུའི་ཆོས་ཚོགས་ནས་ཇི་ལྟར་གདན་ཞུས་ལྟར་ཆེད་ཕེབས་ཀྱིས་དཀྱིལ་འཁོར་འབྲི་བཞེངས་དང་ནང་ཆོས་ངོ་སྤྲོད། གར་འཆམ་འཁྲབ་སྟོན་སོགས་གནང་བཞིན་ཡོད་པ་རེད། ལྷག་པར་དུ་Unity of Fairfax ཡེ་ཤུའི་མཆོད་ཁང་དེའི་ནང་དེ་བཞིན་གཤེགས་པ་སངས་རྒྱས་སྨན་བླ་བདེ་གཤེགས་བརྒྱད་ཀྱི་རྡུལ་ཚོན་གྱི་དཀྱིལ་འཁོར་མཚར་སྡུག་ལྡན་པ་ཞིག་བཞེངས་གནང་བཞིན་འདུག་པ་དེར། མི་ཚོས་ཧ་ཅང་དོ་སྣང་ཆེན་པོ་ཞུ་བཞིན་ཡོད་འདུག་ཝིར་ཇི་ནི་ཡ་ངོ་མཚར་ལྡན་པའི་བོད་ཀྱི་སྒྱུ་རྩལ་སྐོར་སྐྱོད་རུ་ཁག་གི་མགྲིན་ཚབ་པ་འབྲས་སྤུངས་བློ་གསལ་གླིང་ཚ་བ་ཁང་ཚན་གྱི་དགེ་བཤེས་བློ་ལྡན་ལགས་སུ་དཀྱིལ་འཁོར་གྱི་མཚོན་དོན་དང་ས་གནས་དེར་སྨན་བླའི་དཀྱིལ་འཁོར་བཞེངས་རྒྱུའི་དགོས་པ་སོགས་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པ་ཡིན། ད་དཀྱིལ་འཁོར་ཟེར་ཡ་དེ་ཚིག་འདི་ད་བོད་པའི་ཚིག་གཉིས་ལ་ཡ་གྲུབ་བསྡད་ཡ་ཅིག་རེད། དཀྱིལ་དང་འཁོར། ཨ་ནི་ད་དེ་གཅིག་བཤད་ཡོང་དུས་དུས་རྒྱུན་ནས་ད་ང་རང་ཚོ་ག་པར་ཡོད་པ་ཡིན་ན་འདི་ཡ་དཀྱིལ་འདི་བྱས། འདི་གི་ཁོར་ཡུག་ལ་ད་ཁང་ཁྱིམ་ད་ཁོར་ཡུག་ཡོངས་སུ་རྫོགས་པ་སྣོད་བཅུད་ད་འཇིག་རྟེན་ཡོངས་རྫོགས་འདི་ཡ་འཁོར་ལ་འདི་འདྲས་བཞག་ན། ད་དཀྱིལ་འཁོར་འདི་འདྲས་བྱས། ཨ་ནི་ད་ལྟ་དེ་ད་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་དགོས་དུས་དཀྱིལ་འཁོར་ཟེར་དུས་ག་ལ་རྟེན་དང་བརྟེན་པའི་ལྷ་ཚོགས་འདི་གས་དེ་གང་ག་ལ་དེ་ལ་ཡ་དཀྱིལ་འཁོར་བྱས། རྟེན་གཞལ་ཡས་ཁང་དེ་བྱས། བརྟེན་པ་དེ་ནང་ལ་ཡ་ཨ་ནི་བཞུགས་བསྡད་པའི་ལྷ་འདི་གས་དེ་ལ་ཡ་དེ་ལ་ཡ་དཀྱིལ་འཁོར་ཟེར་ད་ཡོངས་རྫོགས་ཅིག་ལ། ད་ལྟ་ང་ཚོ་འདི་ད་སྨན་བླ་བདེ་གཤེགས་བརྒྱད་ཀྱི་དཀྱིལ་འཁོར་བཞེངས་ཏེ། ཨ་ནི་རྩ་བའི་དེ་དཀྱིལ་འཁོར་ཡང་བཞེངས་པའི་ཕན་ཡོན་འདྲ་བོ་ཅིག་ལ་ཡ། ཨ་ནི་ད་ལྟ་ང་ཚོ་འདིའི་རྡུལ་ཚོན་འདི་ད་མདོ་ཀ་མ་རི་བར་དུ་ཐག་བྱས་ནས་དེ་ལ་ཡ་ཚོན་ད་སྣ་མིན་སྣ་ཚོགས་ཤིག་འདུག་སེ་བརྒྱབ་བསྡད་ཡ་དེ་འདྲ་ཅིག་རེད། ཨ་ནི་ཅིག་ང་ཚོ་ཡ་ཅིག་གོ་ཡ་བྱས་ན་ད་གནའ་སྔ་མོ་འདི་བ་ཡིན་ན་ཅིག་ང་རང་ཚོ་རྡོ་རིན་པོ་ཆེའི་རིགས་འདི་གས་འདི་ཡ་ཅིག་ཡང་ཐག་བྱས་ནས་ཨ་ནི་དེའི་ཐོག་ནས་ཡང་དཀྱིལ་འཁོར་བཞེངས་ཡ་ཅིག་བྱས། ཨ་ནི་ད་དེ་ཅིག་དཀྱིལ་འཁོར་རྩ་ཆེན་པོ་བཟོ་ཡ་ཅིག་དང་དཀྱིལ་འཁོར་ཡང་སྙིང་ཅིག་ཚོན་བཀྲ་པོ་བཟོ་ཡ་འདི་ཙམ་མ་ཡིན་པ་བྱས། ཨ་ནི་དཔེར་ན། འདི་གས་འདི་ཁོ་རང་ཚོ་ལ་ཡ་རྡོ་རིགས་མ་འདྲ་མ་འདྲ་ལ་ཡང་ཅིག་འབྱུང་བ་འདི་གས་འདི་ཆ་མཉམ་པོ་བཟོ་ཡ་དང་། ཨ་ནི་འདི་གས་ཀྱི་ནུས་པ་མ་འདྲ་ཅིག་ཡོད་དུས་ག་ལ། འདི་ཆ་མཉམ་དུ་རང་བཞིན་གྱིས་འདི་ལ་ཡ་ང་ཚོ་ད་ཁོར་ཡུག་འདི་ན་བརྟེན་བསྡད་པའི་ད་མི་དང་སྲོག་ཆགས་གང་ག་ལོག་ལ་ཡ་ཕན་ཐོགས་ཡོང་བསྡད་ཡ་གཅིག་བྱས། འདི་གཅིག་ཡོང་གི་འདུག་ཨ་ནི་ཡང་ང་རང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། ད་ལྷག་པར་དུ་ད་ལྟ་དེ་སྨན་བླ་བདེ་གཤེགས་བརྒྱད་ཀྱི་དཀྱིལ་འཁོར་བཞེངས་ཡོང་དུས། ད་ཅིག་སྤྱིར་བཏང་མཇལ་བ་ཙམ་གྱིས་ཅིག་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་དང་། ལྷག་པར་དུ་སྨན་བླ་བདེ་གཤེགས་བརྒྱད་སྔོན་མ་ད་ཁོ་རང་ཚོ་ཐུགས་བསྐྱེད་དང་པོ་རང་ནས་ཡང་བྱང་ཆུབ་སེམས་དཔའི་གནས་སྐབས་སུ་ཐུགས་བསྐྱེད་གནང་དུས་ནས་ཅིག་ད་སེམས་ཅན་གྱི་ནད་འདི་སྐད་དུ་ཡོངས་རྫོགས་སེལ་ཡ་གི་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་པོ་ཅིག་ཡོད་པ་ཡིན་དུས་ནས་འདུག་བྱིན་རླབས་ད་ག་རང་ཅིག་འཇུག་གི་ཡོད་པ་ཅིག་ཡིད་ཆེས་འདུག་ཟེར་ཅིག་ཡོད། ཁ་སང་ང་ཚོ་ས་ཆོག་བྱེད་དུས་ག་ལ་ད་དེ་སྤྱིར་བཏང་ཆོ་ག་གཞི་བཞག་བྱས་ནས་ཡར་འགྲོ་ས་ཆོག་དེ་བྱེད། ཨ་ནི་དེ་བླུག་པའི་རིང་དེ་ལ་ཡ་དཀྱིལ་འཁོར་བཞེངས་པའི་རིང་དེ་ལ་སྐུ་ཞབས་རྣམ་པ་དེ་གས་དེ་ཅིག་སེམས་རྩེ་གཅིག་ཏུ་ཕ་གིར་བསྒྲིམས་བསྡད་དགོས་ཡ་ཅིག་དང་། ལྷག་པར་དུ་སང་ཉིན་ད་དེ་དཀྱིལ་འཁོར་བཞེངས་གྲུབ་ནས་གདུགས་མཆོག་ཉིན་མོ་དེ་ལ་ཡ་སྨོན་ལམ་བརྒྱབ་བྱས་ནས་ཅིག་ལྷག་པར་དུ་ད་སྨན་བླ་ཡིན་དུས་ད་ཅིག་ནད་རིགས་ཡོངས་རྫོགས་ཞི་བ་དང་། ད་སྤྱིར་བཏང་སྨན་བླ་འདི་ཡོད་པ་ནང་བཞིན་མཚན་ཙམ་ཐོས་པས་ད་ངན་འགྲོའི་སྡུག་བསྔལ་སེལ་ཡ་ཅིག་དང་། ཨ་ནི་དུག་གསུམ་གྱི་ནད་ཡོངས་སུ་རྫོགས་པ་སེལ་ཐུབ་ཡ། འོ་འདུག་སེ་སྨོན་ལམ་ཅིག་རྒྱག་ཡོང་དུས་ག་ལ། འོ་ད་ཁོ་རང་རྒྱུ་ཆ་གི་ད་དཀྱིལ་འཁོར་བཞེངས་བསྡད་ཡ་གི་རྡུལ་ཚོན་གྱི་རྒྱུ་ཆ་ནས་ཡིན་རེད། ཨ་ནི་བསམ་བློ་བཏང་ཀྱང་ཀུན་སློང་གི་ཆ་ནས་གང་གི་ཆ་ནས་ད་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་དྲན་གྱི་འདུག་རྒྱ་གར་གཞུང་གིས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཆེན་རྡོ་རྗེ་གདན་རུ། ཕྱིའི་ཡུལ་གྲུ་ཁག་ནས་གནས་མཇལ་བ་དང་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མང་དུ་གཏོང་ཐབས་སུ་དམིགས་ཏེ། དྲ་རྒྱའི་ཐོག་ནས་རྒྱ་གར་དུ་ཡོང་རྒྱུའི་ཐོངས་མཆན་ཞུ་ཆོག་པ་མ་ཟད། ཐོངས་མཆན་དེ་ཡང་ག་ཡ་གནམ་ཐང་རང་ནས་སྤྲོད་རྒྱུའི་ཐག་གཅོད་བྱས་འདུག་གནས་མཆོག་རྡོ་རྗེ་གདན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུ་ནེ་སི་ཀོའམ་སློབ་གསོ་དང་རིག་གཞུང་གཅེས་སྐྱོང་སྡེ་ཚན་ནས་ཐད་ཀར་གཅེས་སྲུང་བྱས་པའི་གནའ་བོའི་ཤུལ་བཞག་རིག་གནས་ཀྱི་དངོས་པོའི་གྲས་ཤིག་ཡིན་པ་དང་། ནང་པའི་གནས་ཆེན་མང་པོ་ཡོད་པའི་ནང་ནས་གནས་མཇལ་བ་ཡོང་ས་མང་ཤོས་ཤིག་ནི་རྡོ་རྗེ་གདན་ཡིན་འདུག་ཕྱི་ལོ་2016ལོའི་སྤྱི་ཟླ་དང་པོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩོལ་གནང་ཐུགས་གཏན་འཁེལ་སྟབས། སྐབས་དེར་ཆོས་ཞུ་བ་འབུམ་ཕྲག་མང་པོ་བཅར་རྒྱུའི་ཚོད་དཔག་དང་གྲ་སྒྲིག་བྱེད་བཞིན་ཡོད་པ་རེད། མདོ་སྨད་སྔགས་པ་རྫོང་སྒོ་མང་དགོན་པའི་ཉེ་འགྲམ་དུ་ཡོད་པའི་རྒྱ་མིའི་ཟས་རིགས་ཚོང་ཁང་ཞིག་གི་ནང་ཁྱི་ཤའི་མོག་མོག་འཚོང་བཞིན་ཡོད་པ་བོད་མི་ཚོས་ཤེས་རྟོགས་བྱུང་འདུག་གནས་ཚུལ་རྒྱས་པ་ལྕམ་མོ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ནང་གི་གནས་ཚུལ་ཡོང་ཁུངས་ཤིག་ནས་བརྗོད་ན། ཟླ་བ་8པའི་ཚེས་5གི་དགོང་མོར་རྔ་བ་སྒོ་མང་དགོན་པའི་དགེ་འདུན་པ་དང་གྲོང་མི་ཁ་ཤས་སྒོ་མང་དགོན་པའི་ཉེ་འགྲམ་གྱི་རྒྱ་མིའི་ཟས་རིགས་ཟ་ཁང་ཞིག་ནས་ཤ་མོག་ཉོ་སྐབས་ཁྱི་ཤ་བཙོང་བཞིན་པའི་གནས་ཚུལ་མཐོང་ནས། རིམ་གྱིས་མི་མང་བོ་འཛོམས་ནས་རྒྱ་མི་དེར་སྐད་ཆ་འདྲི་སྐབས་ཁོ་ཁ་གྲག་རྒྱུ་མེད་པར་བསྡད་འདུག་ཟེར། ཡང་བོད་ནང་གི་བོད་མི་ཞིག་གིས་གསུངས་དོན། ཚོང་ཁང་དེ་སྒོ་ཕྱེ་ནས་ཧ་ལམ་ལོ་གཅིག་གཉིས་ཤིག་འགོར་ཡོད་པ་དང་། དེ་སྔོན་ནས་ཚོང་ཁང་དེ་རུ་ཤ་མོག་ཉོ་མཁན་དགེ་འདུན་པ་ལོ་ཆུང་ཁ་ཤས་ཀྱིས་ཚོང་ཁང་དེའི་ཟ་མ་བཟོ་སྟངས་ལ་ཅུང་དོགས་པ་བྱུང་མྱོང་ཡོད། ཟླ་བ་འདིའི་ཚེས་5ཉིན་གྱི་དགོང་མོ་ས་རུབ་མ་རུབ་ཙམ་ལ་བོད་མི་ཁ་ཤས་ཚོང་ཁང་དེར་སོང་ནས་ཤ་མོག་ཉོ་སྐབས་འཁྱག་སྒམ་ཆེན་པོ་ཞིག་གི་ནང་དུ་ཁྱི་ཤ་བཅུ་གྲངས་ཤིག་གྲང་བཟོ་བྱས་ཡོད་པ་དངོས་སུ་མཐོང་བ་དང་། དེ་ནས་ས་གནས་མང་ཚོགས་100་200ཞིག་དེར་འཛོམས་ནས་གནས་སྟངས་དྲིས་ཡོད་ཟེར། ད་ལྟ་ས་གནས་ཀྱི་ཉེན་རྟོག་པས་ཚོང་ཁང་དེའི་བདག་པོ་རྒྱ་མི་དེ་འཛིན་བཟུང་བྱས་ཡོད་པ་གནས་ཚུལ་ཡོང་ཁུངས་ནས་གསུངས་བྱུང་། རྒྱ་རིགས་ཚོང་བ་དེ་དག་གིས་དགོན་པའི་ཉེ་འགྲམ་ནས་ཁྱི་ཤ་གི་ཤ་མོག་བཙོངས་ནས་མང་ཚོགས་དང་དགེ་འདུན་པ་མང་བོར་མགོ་སྐོར་བཏང་བར་ས་གནས་བོད་མི་རྣམས་ཁོང་ཁྲོ་ཆེན་པོ་ལངས་བཞིན་ཡོད་པ་རེད། གསར་འགྱུར་ཞུས་ཚར། དེ་ནས་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་། རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཆུང་ནས་རྒྱ་ནག་ལ་ཕྱི་ལོ་2022ལོའི་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཡུལ་གྱི་མགྲོན་བདག་བྱ་རྒྱུའི་གོ་སྐབས་སྤྲད་ཅིང་། བོད་མི་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་མང་པོས་རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་གི་ཐག་གཅོད་ལ་ངོ་རྒོལ་ཆེན་པོ་བྱེད་བཞིན་ཡོད་པ་རེད། འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྦྱིན་པ་སྟོབས་རྒྱལ་ལགས་དང་། མི་རབས་གསར་པའི་ལེ་ཚན་གཙོ་གཉེར་བ་དོན་གྲུབ་རྣམ་རྒྱལ་ལགས་དབར་དཔྱད་གླེང་གནང་པ་དེ་གཟིགས་རོགས་གནང་། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྦྱིན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འཛམ་གླིང་གི་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཆུང་གིས་ཕྱི་ལོ་2022ལོའི་དགུན་ཁའི་རྩེད་འགྲན་གོ་སྒྲིག་བྱ་རྒྱུའི་མགྲོན་བདག་དེ་ཡང་རྒྱ་ནག་ལ་སྤྲོད་རྒྱུའི་ཐག་གཅོད་བྱས་པ་རེད། གནད་དོན་དེའི་ཐད་ལ་ཡང་མི་རབས་གསར་པའི་ལེ་ཚན་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་ལྷན་དུ་ཕྲན་གྱིས་དེ་རིང་དཔྱད་གླེང་ཞུ་གི་ཡིན། དེ་རིང་རྣམ་རྒྱལ་ལགས་ལེ་ཚན་འདིའི་ཐོག་ཕེབས་པ་དེ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་ཐུགས་རྗེ་ཆེ། ང་ཚོ་གི་རོབ་ཙམ་མཁྱེན་གསལ་ནང་བཞིན་བྱས་ནས་ཟླ་བ་སྔོན་མའི་གི་ཚེས་31་ཉིན་མོ་དེ་འཛམ་གླིང་གི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ད་ཕྱི་ལོ་2022་ལོའི་གི་དགུན་ཁའི་གི་རྩེད་འགྲན་ད་སུ་ཡིས་བྱེད་དང་མ་བྱེད་ཀྱི་གདམ་ང་དེ་མཐའ་མའི་དུས་སུ་རྒྱ་ནག་ལ་རྩིས་སྤྲོད་བྱས་པ་རེད། བྱས་ཙང་དེའི་ཐད་ལ་ཡང་ད་ཅིག་གི་གནས་ཚུལ་རབ་དང་རིམ་པ་བྱུང་གི་ཡོད་རེད། དེ་ཡིན་ནའི་ཨ་ནི་སྔོན་མ་གི་ལོའི་གི་ད་ཅིག་གི་འགྲན་རྩོད་དང་ད་ནང་བཞིན་པ་གདམ་ག་དང་མ་འདྲ་བར་ད་ལོ་དེའི་ནང་ལ་མཐའ་མའི་དུས་སུ་ཨལ་མ་ཏི་གི་ད་གོ་བ་དེ་ཟེར་གི་ད་ཅིག་རྒྱལ་ས་དེའི་ནང་གི་འདིའི་རྒྱལ་ཁབ་ཨ་ནི་ཀ་ཛག་སི་ཐན་དང་རྒྱ་ནག་གི་རྒྱལ་ས་པེ་ཅིང་བར་ལ་ཡང་ཐུག་པ་རེད། བྱས་ཙང་ད་དངོས་གནས་བྱས་པ་ཡིན་ན་ད་འདས་པའི་གི་2008་ལོ་ལ་ཡང་ང་ཚོའི་བོད་པ་ལ་ཆ་བཞག་པ་ཡིན་ན་ཨ་ནི་རྩེད་འགྲན་ཚོགས་ཆུང་དེའི་གི་རྩེད་མོ་རྩེ་བ་དང་སྦྲགས་འགྲོ་བ་མིའི་ཐོབ་ཐང་དེ་ཐོག་ལ་ཡང་བརྩི་སྲུང་ཞུ་དགོས་ཟེར་བྱས་སྐད་ད་དེ་འདྲའི་གི་ལོ་རྒྱུས་ནང་ཆགས་ཡོད་རེད། རེད་དེ་ད་ཆ་ཨ་ནི་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་ཡོད་པ་དེ་ཡོངས་གྲགས་ཀྱི་གནས་ཚུལ་ཅིག་རེད། ད་ག་ནང་བཞིན་པ་ཀ་ཛག་སི་ཐན་གྱི་གཞུང་གིས་དེའི་གི་སྲིད་འཛིན་འདི་ལ་འདས་པའི་ལོ་26་རིང་ལ་དབང་བསྒྱུར་བྱས་ནས་ད་རྒྱལ་ཁབ་དེའི་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་ཞེས་དེ་འདྲའི་གི་ད་ཅིག་ཉམས་དམའ་པོ་ཅིག་ཡོད་པའི་སྐོར་ལ་ཡང་ད་དཔེར་ན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྙན་ཐོ་བཏོན་ཡོད་རེད། དེ་འདྲ་ཡིན་པ་ཙང་ད་ལོ་དཔེ་ད་རྒྱལ་ཁབ་དེ་གཉིས་མ་གཏོགས་ཅིག་མ་གཏོགས་གདམ་ཡ་མེད་པ་ཟེར་དེ་ག་འདྲ་རེད། ཆགས་ཡོད་ན། ལགས་ལགས། སྟོབས་རྒྱལ་ལགས་གསུངས་པ་ནང་བཞིན་རེད། ད་2022་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་འདི་མཐའ་མ་ཐུག་ས་འདི་རྒྱ་ནག་དང་ཀ་ཛག་སི་ཐན་གྱི་གྲོང་ཁྱེར་ཨལ་མ་ཏི་ཟེར་མཁན་དེ་གཉིས་ཀ་བབས། དེ་ཡང་མཐའ་མའི་འོས་ཤོག་བླུགས་པའི་སྐབས་ལ་ཡ་རྒྱ་ནག་ལ་44་དང་ཨལ་མ་ཏི་ལ་40་བྱས་བྱས་འོས་ཤོག་བཞི་མ་གཏོགས་ཁྱད་པར་ཕྱིན་ཡོད་མ་རེད། ད་རྐང་གནད་འགག་གཅིག་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རྒྱལ་ཁབ་འདི་གཉིས་གཉིས་ཆར་ལོ་རྒྱུས་ལ་བལྟས་པ་ཡིན་ན་རེད། ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན་རེད། གཉིས་ཆར་ཅིག་ད་ཞེ་པོ་ཅིག་དམ་དྲག་འོག་ཡོད་པའི་དང་འགྲོ་བ་མིའི་ཐོབ་ཐང་ལ་ཡང་རྩིས་མེད་བརྡལ་བཤིག་ཞེ་པོ་བཏང་མཁན་རྒྱལ་ཁབ་ཆགས་ཡོད་རེད། འདིའི་ཆ་ནས་གང་ལྟར་རྩེད་འགྲན་དེ་འདྲའི་རྩེད་འགྲན་གོ་སྒྲིག་ཞུས་ཏེ་རྒྱ་ནག་སྤྲད་པ་དེ་ལས་ཕྱོགས་ག་ས་ནས་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་སྐྱོན་བརྗོད་ཞེ་དྲག་ཡོང་བསྡད་ཡོད་རེད། ཡིན་ནའི་འདིའི་བརྒྱུད་རིམ་ནང་ལ་ཡང་ད་འདེམས་སྒྲུག་བྱེད་སྟངས་བརྒྱུད་རིམ་ལ་གཟིགས་པ་ཡིན་ན་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་འདི་དང་དབྱར་ཁའི་ཨོ་ལིམ་པིག་རྩེད་འགྲན་འདི་གཉིས་རྒྱ་ཆེ་ཆུང་གི་ཐོག་ནས་བར་ཁྱད་དང་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་གོ་སྒྲིག་ཞུ་ཡས་ལ་ཡང་འཚང་ཁ་ཤིག་ཤིག་རྒྱག་ཡས་དེ་དབྱར་ཁའི་ཨོ་ལིམ་པིག་གོ་སྒྲིག་ཞུ་ཡས་ལ་ཞེ་པོ་ཅིག་གདམ་ག་དང་འཚང་ཁ་ཡོད་པ་ནང་བཞིན་དགུན་ཁའི་དེ་ལ་ཡང་དེ་ཙམ་གྱི་ཡོང་གི་མི་འདུག་ད་དེ་འདྲའི་ཁོ་གཉིས་ཀ་ལ་ཡང་མཐའ་མ་ཅིག་མར་བབས་ཡོང་ཡས་དེ་ཅིག་ཨོ་ལིམ་པིག་ཚོགས་ཆུང་རང་ལ་ཡང་གདམ་ག་ཞེ་དྲག་མེད་པའི་གནས་སྟངས་འདྲ་པོ་ཅིག་ག་གྱུར་ཤག་ག་ཟེར་ན་དེའི་གོ་སྒྲིག་ཞུ་ཡས་ལ་ཡང་ཐོག་མར་མགྲོན་བདག་ནང་སྙན་ཞུ་ཕུལ་མཁན་གྲས་ལ་རྒྱལ་ཁབ་རྒྱ་ནག་དང་ཀ་ཛག་སི་ཐན་ཕར་ཕུད་པའི་དེ་འདྲའི་ནོར་ཝེ་ཨོ་སི་ལོ་གྲོང་ཁྱེར་ཡོད་རེད། སུའི་ཌེན་གྱི་སི་ཊོག་ཧོམ། དེ་ནས་དེ་འདྲ་དེ་ཤར་ཡུ་རོབ་ཀྱི་ཡུཀ་རེན། དེ་ཚོ་ད་དེ་ཚོ་རིམ་པས་རིམ་པས་མར་ཕྱིར་འཐེན་བྱས་པ་རེད་པ། རྒྱུ་མཚན་མང་པོ་ཞིག་ལ་བལྟས་བྱས་བལྟས་ཡོང་དུས་མཐའ་མ་དེ་འདི་གཉིས་ཀ་བབས་ཡོང་དུས་འདི་གཉིས་གཅིག་སྒང་ལ་ཡང་རང་བཞིན་གྱིས་བབས་རྒྱུ་རང་རེད། ད་ཡིན་ནའི་དེ་གཉིས་ནང་ནས་གདམ་ག་བྱས་པ་ཡིན་ནའི་ཨ་ལས་འགྲོ་བ་མིའི་ཐོབ་ཐང་དང་དེ་ཚོའི་གནད་དོན་ཕར་བཞག་བྱས་ཨ་ལས་གོ་སྒྲིག་ཞུས་པ་ཡིན་ནའི་དངོས་གནས་གོ་སྒྲིག་ཞུ་སྟངས་ག་འདྲས་ཞུ་དགོས་རེད། གངས་ཁྱོན་ནས་མ་བརྒྱབ་སའི་ས་ཆ་ལ་ཡང་དགུན་ཁའི་རྩེད་མོ་ག་འདྲས་གོ་སྒྲིག་ཞུས་འདི་འདྲའི་སྒང་ལ་ཡང་ཅིག་ཡང་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་ག་རང་རང་རེད། བྱས་ཙང་སྤྱིར་བཏང་བས་ད་ཅིག་མཚན་ཉིད་ཚང་པའི་ཐོག་ནས་རེད་པ། ད་ཅིག་དགུན་ཁའི་རྩེད་མོ་རྩེ་སའི་གི་ད་ཅིག་གི་མགྲོན་བདག་བྱས་པ་ལ་ཡང་ད་རྒྱལ་ཁབ་རྒྱ་ནག་ཡིན་མིན་ག་རྒྱལ་ཁབ་ག་འདྲས་ཅིག་མིན་ནའི་དངོས་གནས་ཅིག་གི་ད་རྒྱལ་ཁབ་དེའི་ནང་ལ་ཡང་གནམ་གྲང་མོ་རི་མཐོ་པོ་ཡོད་པ་གངས་པ་ནས་རང་བཞིན་གྱི་ཡོད་པ་དེ་འདྲས་ཅིག་མཐུན་རྐྱེན་ཅིག་གྲུབ་དགོས་ཡོད་རེད། དེ་མེད་པ་ཙང་ད་ལྟ་དཔེར་ན་ཅིག་དེ་འདྲས་ཀྱི་དེ་གཏམ་གླེང་དེ་གནད་དོན་དེ་ཡར་གླེང་བྱས་ནས་ཨལ་མ་ཏི་གི་ཕ་ན་ད་ཅིག་གི་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱི་ཉེ་ཆར་ག་རེ་གསུངས་ཟེར་ན། Make it real ཟེར་བ། ང་ཚོ་ལ་ཡང་དཔེར་ན་དགུན་ཁའི་རྩེད་མོ་རྩེ་ཡས་ཀྱི་ཐོབ་ཐང་དང་དངོས་གནས་ད་དེ་ག་རེ་རང་བཞིན་གྱི་ཁྱད་ཆོས་ཚང་ཡོད། ཁྱད་ཆོས་དེ་ག་རེ་ཟེར་ན་རི་མཐོ་པོ་མང་པོ་ཡོད། དེ་སྒང་ལ་གངས་ཀྱི་རང་བཞིན་གྱི་སྟབས་བདེ་ཅིག་གི་འཁྱག་པ་དང་གངས་དང་དེ་འདྲ་ཡོད། ཡིན་ནའི་རྒྱ་ནག་ལ་དེ་འདྲ་ཡོད་མ་རེད་མདོག་མདོག་ཅིག་གི་ད་ཁོ་རང་གི་ད་ཟུར་ཟའི་གི་ཁ་ཚུར་རེད། ཟུར་ཟའི་གི་གཏམ་བརྗོད་ཅིག་གནང་པ་རེད། ད་དེ་དངོས་གནས་ཡིན་པ་ཅིག་དཔེར་ན་ཅིག་རྒྱ་ནག་རང་ཉིད་ཀྱི་ད་མ་འོངས་པ་ལ་ཅིག་གི་ཨོ་ལིམ་པིག་བཙུགས་པའི་སྐབས་ལ་ཡང་ཨ་ནི་གངས་དེ་གི་ཨ་ནི་ད་མིས་བཟོས་བྱས་པ། ད་རྒྱ་ནག་ལ་དཔལ་འབྱོར་ཡོད་པ་རེད། དཔལ་འབྱོར་དེ་ངོམ་ཅན་དེ་ཡིས་ད་ག་སོ་རེད། བཅོས་མའི་གི་གངས་བཅོས་མའི་གི་ཁ་བ་ད་དཔེར་ན་བབས་བཅུག་ཅན་ད་དེ་འདྲས་ཀྱི་ཅིག་ཡིན་ཟེར་གྱི་བ་རེད། ད་དེ་གནས་ཚུལ་ད་ལྟ་བཤད། ད་གང་ལྟར་འདས་པའི་ལོ་2008་ལོ་ལ་ཡ་འགྲོ་རྒྱ་ནག་ལ་ཡ་ཅིག་དབྱར་ཁའི་གི་རྩེད་འགྲན་བཙུགས་པའི་སྐབས་ལ་ཡ་ཨ་ནི་ད་གནས་ཚུལ་ག་རེ་བྱུང་པ་དེ་ཡོང་དཔེར་ན་རྒྱལ་རབས་ནང་ལ་ཐིམ་བསྡད་ཡོད་རེད། དེའི་སྐབས་ལ་བོད་པ་ཚོས་ཀྱི་དཔེར་ན་ད་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད། དེའི་ནང་བཞིན་ད་ཉེ་ཆར་རང་དཔེར་ན་དེ་ད་རྒྱ་ནག་ལ་སྤྲད་ན་འགྲིག་གི་མི་འདུག་ཟེར་བྱས་ད་བོད་མི་གཙོ་བོར་བྱས་པའི་ད་ཅིག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱས་པ་རེད། ལྷག་པར་དུ་ད་ལྟ་ལོན་ཌོན་ནང་རྟེན་གཞི་བྱས་པའི་བོད་རང་བཙན་ཚོགས་པས་ཀྱིས་གོ་སྒྲིག་བྱས་བྱས་ནི་རེད། ད་ག་ནང་བཞིན་པ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པས་ཀྱིས་ལས་འགུལ་སྤེལ་བྱས་ནི་ད་དེ་ད་ཤུགས་ཆེན་པོ་ཞེ་པོ་སྤེལ་བ་རེད། ལྷག་པར་དུ་དེའི་སྐབས་ཉེ་ཆར་རང་དཔེར་ན་ཅིག་གི་ད་2008་ཀྱི་ད་དེ་དང་འབྲེལ་བ་ཡོད་པ་མགོ་ལོག་འཇིགས་མེད་ལགས་ཀྱིས་དཔེར་ན་སུད་སི་ལན་དུ་ཕེབས་བྱས་ནི་ད་དཔེ་2022་དེ་དཔེ་རྒྱ་ནག་སྤྲད་ན་འགྲིག་གི་མི་འདུག་དེ་སྤྲད་པ་ཡིན་ན་བ། ད་དཔེར་ན་ད་ང་ནང་བཞིན་གྱི་ད་བོད་པ་ཚོ་གི་དཀའ་ངལ་སྡུག་ཚོ་མྱངས་དཔེར་ན་དཀའ་སྡུག་མྱངས་པ་ནང་བཞིན་མ་འོངས་པ་ལ་བོད་པ་ཚོ་གི་མྱངས་སོང་དེ་འདྲས་མ་ཡོང་བའི་ངའི་རེ་བ་ཞུ་གི་ཡོད་ཟེར་དེ་འདྲས་གསུངས་ཡོད་རེད། རེད་བ། རེད་རེད། ད་འདི་ཅིག་རྒྱལ་སྤྱིའི་ འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་རེད། ལྷག་པར་དུ་དེ་འདྲ་གོང་དུ་གསུངས་པའི་ཨིང་ལན་ནང་ཡོད་པའི་Tibet Rights Campaign ཟེར་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་འདི་གཉིས་ཀྱིས་རྐང་སྣེ་ཁྲིད་བྱས། ད་ལོ་མང་པོའི་རིང་ག་ལ་ཡ་རྒྱ་ནག་ལ་གང་ལྟར་ཨོ་ལིམ་པིག་དགུན་ཁའི་ཨོ་ལིམ་པིག་མགྲོན་བདག་དེ་སྤྲད་པ་ཡིན་ན་འགྲིག་གི་མེད་ཟེར་བྱས་ལས་འགུལ་ད་གང་ཅིག་ལན་མང་སྤེལ་བསྡད་ཤག་འདིའི་སྒང་ནས་ཁ་སང་བདུན་ཕྲག་གཉིས་གོང་ལ་ཡ་ཏ་རིག་31དེ་ཐག་བཅད་པ་རེད། 29འི་ཉིན་མོ་དེ་ཨོ་ལིམ་པིག་ཚོགས་ཆུང་གི་ཚོགས་གཙོ་དེ་འདྲ་ཐོ་མཱ་སི་བྷག་ཁོ་རང་གིས་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་དང་ཚུད་པའི་འདིའི་ནང་ལ་ཡ་ད་ཡུ་གུར་གྲངས་ཉུང་མི་རིགས་ཡོད་རེད། ནང་སོག་ཚོགས་པ་སྒྲིག་འཛུགས་འདུག་དེ་འདྲས་བྱས་པའི་ཚོགས་པ་ལྔ་གིས་ཞུ་གཏུག་བྱས་པའི་ཡི་གེ་ཅིག་ལ་ཡ་ཁོ་རང་གིས་ཚུར་བཀའ་ལན་ཞིག་གནང་ལ། ཨ་ནི་རྒྱ་ནག་གཞུང་གིས་ང་ཚོར་ཁས་ལེན་བྱས་སོང་། ཨ་ནི་ཨོ་ལིམ་པིག་རྩེད་འགྲན་དུས་ཚོད་སྐབས་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་གནད་དོན་མང་པོ་ཞིག་ཐོག་ལ་ཁོ་རང་ཚོས་ཞེ་དྲག་ཡིད་གཟབ་བྱེད་ཀྱི་ཡིན། ཡར་རྒྱས་ཞེ་དྲག་གཏང་གི་ཡིན། ད་འདིའི་ནང་ལ་ཡ་ཁས་ལེན་བྱས་པའི་ཁོངས་སུ་དཔེར་ན་འདུ་འཛོམས་ཀྱི་རང་དབང་སྤྲད་ཀྱི་ཡིན་ཟེར་དང་། སྐབས་དེ་དུས་གསར་འགོད་རང་དབང་རྒྱ་ཆེ་རུ་སྤྲད་ཀྱི་ཡིན་ཟེར་དང་། ད་འདི་འདྲའི་གི་ཅིག་གང་ལྟར་མང་ཐག་ཆོད་ཤོད་བྱས་ཡིན་ནའི། རྒྱ་ནག་གི་ཁས་ལེན་འདི་ཚོ་2008ཨོ་ལིམ་པིག་སྐབས་ལ་ད་ག་རང་ཁས་ལེན་བྱས་པ་རེད། ཡིན་ནའི་དངོས་སུ་དེ་དུས་གསར་འགྱུར་བཀོད་མཁན་ཚོ་ལ་དམ་དྲག་ག་ཚོད་བྱས་པ། ཅིག་ད་མི་མང་ཚོ་ཕར་ཚུར་རྒྱ་ནག་ནང་ཁུལ་ནང་ལ་ཡ་འགྲུལ་སྐྱོད་བྱེད་ཕྱོགས་ཐོག་ལ་དམ་དྲག་ག་ཚོད་ཡོད་པ་གནས་སྟངས་ད་ག་རང་ཆགས་བསྡད་ཡོད་རེད། ད་དེ་འདྲ་ཨོ་ལིམ་པིག་གྲ་སྒྲིག་བྱེད་ཕྱོགས་ཁོ་རའི་ཐོག་ནས་དགུན་ཁའི་ཨོ་ལིམ་པིག་གྲ་སྒྲིག་བྱེད་ཕྱོགས་ཁོ་རང་ཐོག་ནས་ཁྱེད་རང་གསུངས་པ་ནང་བཞིན་རེད། རྩ་བའི་ཨོ་ལིམ་པིག་གོ་སྒྲིག་ཞུ་མཁན་དེ་རྒྱལ་ས་པེ་ཅིང་གྲོང་ཁྱེར་གྱི་ཐོག་ནས་གོ་སྒྲིག་ཞུ་གི་ཡིན་ཞེས་ཁོང་ཚོས་འདི་བཤད་བསྡད་ཡོད་རེད། དགུན་ཁའི་ཨོ་ལིམ་པིག་ཚུགས་ས་དེ་པེ་ཅིང་ནས་ཕར་ཏོག་ཙམ་ཐག་རྒྱང་པོ་ཡོད་པའི་ཧའེ་པེ་ཞིང་ཆེན་དེའི་ནང་གི་རི་ཁྲོད་ས་ཁུལ་ནང་ལ་ཡ་ད་གྲ་སྒྲིག་བྱེད་ཡོད་རེད་པ། འདི་རྩ་བའི་རི་ཡིན་པ་གང་ཞིག་ལ་གངས་ཁྱོན་ནས་མེད་པ་ལོ་གཅིག་ལ་ཡ་ཨིན་ཆི་2མ་གཏོགས། ཁོ་རང་རང་རེད། དེ་དང་ད་རང་རེད། ད་མདོ་དོན་སྙིང་པོ་འདི་ག་རེ་ཟེར་ན། ད་རྩ་བའི་ད་རྒྱ་ནག་ལ་ད་དཔེར་ན་དེ་གདམ་ག་དེ་སྤྲད་ཚར་བ་རེད། དེ་ཡིན་ནའི་ད་ཅིག་གི་དེའི་སྐབས་ལ་ཡ་ད་ལོ་འདས་པའི་ལོ་མ་འོངས་པའི་ལོ་བདུན་ནང་ལ་ཡ་ད་རྒྱ་ནག་གི་ངོས་ནས་ཅིག་འགྲོ་བ་མིའི་ཐོབ་ཐང་དཔེར་ན་ཅིག་སྲུང་བརྩི་བྱེད་ཀྱི་འདུག་མི་འདུག་ཨ་ནི་རྩོད་མེད་ཀྱི་སྒྲིག་འཛུགས་ཅིག་བ་ད་སྒྲིག་གཞི་ཅིག་བ་དེ་ལ་བརྩི་སྲུང་བྱེད་ཀྱི་འདུག་མི་འདུག་ད་ཐོ་མཱ་སི་བྷག་གིས་གསུངས་པ་ནང་བཞིན་བྱས་ནས་དངོས་གནས་ཅིག་རྒྱ་ནག་གིས་ཅིག་གི་ཁས་ལེན་དོན་འཁྱོལ་བྱེད་ཀྱི་འདུག་མི་འདུག་ད་དེ་ལྟ་ཡ་གི་གནས་ཚུལ་ཞིག་རེད། རེད་དེ་ད། མཐའ་མའི་དུས་ཚོད་རྒྱ་ནག་ལ་སྤྲད་དགོས་འདྲ་བྱུང་བ་རེད། གནས་ཚུལ་འདི་ཆགས་པ་རེད། ཡིན་ནའི་ད་ནོར་ཝེ་འདྲ་བའི་རྒྱལ་ཁབ་དེ་ཚོ་བའི་མི་མང་དེ་ཚོ་བའི་ད་རི་ཁ་སོ་རེ་ལུང་པ་དཔལ་འབྱོར་ལྡན་པ། ཨ་ནི་མི་མང་དེ་ཚོ་བའི་རྩེད་མོ་ལ་ཞེ་དྲག་དགའ་པོ། ལྷག་པར་དུ་དགུན་ཁའི་རྩེད་མོའི་ཐོག་ལ་ཡ་ཕུལ་དུ་བྱུང་བའི་རྒྱལ་ཁབ་ཅིག་རེད། ཨ་ནི་དཔལ་འབྱོར་ནི་ཡོད་པ་ཅིག་རེད། ཡིན་ནའི་ད་ནོར་ཝེ་ལ་སོགས་པའི་རྒྱལ་ཁབ་དེ་ཚོ་བའི་ནས་ཕྱིར་འཐེན་བྱས་དེ་ག་དེ་གནད་འགག་ག་པར་རེད་ཐུག་ཡིན་ན། ལགས། ད་འདི་ཕྱོགས་གཅིག་ནས་འཛམ་གླིང་འཕོ་འགྱུར་ཁོ་རང་ལ་ཡ་བལྟས་ནས། དཔེར་ན་དེ་སྔ་ཡིན་པ་ན་ཨོ་ལིམ་པིག་སའི་རྩེད་འགྲན་གོ་སྒྲིག་བྱས་པའི་སྐབས་ལ་དེའི་ནང་མཉམ་ཞུགས་བྱེད་མཁན་རྒྱལ་ཁབ་དེ་འགོ་སྟོད་དེ་ད་རྒྱལ་ཁབ་ལྔ་དྲུག་རེད། དེ་ནས་རིམ་བཞིན་མང་རུ་མང་རུ་མང་རུ་ཕྱིན་བྱས་ད་བརྒྱ་ཕྲག་ལྷག་ཆགས་པ་རེད་པ། ཡིན་ནའི་སྐབས་དེ་དུས་ཨོ་ལིམ་པིག་རྩེད་འགྲན་དེ་གོ་སྒྲིག་ཞུས་པ་ན་རྒྱལ་ཁབ་དེ་ལ་ཡ་མཚན་མཐོང་ཞུ་བ་སླེབས་ཡ་དང་ཆེ་མཐོང་སླེབས་ཐུབ་ཡ་དང་དཔལ་འབྱོར་གྱི་ཐོག་ནས་ཡུལ་སྐོར་སྤྲོ་འཆམ་བསྐྲུན་ཐུབ་ཡ་དང་དེ་འདྲས་ཀྱི་དམིགས་ས་མང་པོ་ཞེ་པོ་ཅིག་ལ་ཟིན་བསྡད་ཡོད་རེད་པ། ད་ཡིན་ནའི་ད་ལྟའི་དུས་ཚོད་ལ་བལྟས་པ་ན་ཨོ་ལིམ་པིག་ཟེར་དེ་གོ་སྒྲིག་བྱེད་དགོས་འདུག་བྱེད་དགོས་མི་འདུག་དེའི་སྒང་ལ་གཞུང་གི་ཐོག་ནས་རེད། མང་ཚོགས་ཐོག་ནས་ལྟ་སྟངས་ལ་བརྗེ་པོ་ཞེ་པོ་ཐེབས་རེད་བསམ་གྱི་འདུག་དཔེར་ན་ནོར་ཝེ་འདྲ་པོ་ཆ་བཞག་པ་ན་ཨོ་སི་ལོ་གྲོང་ཁྱེར་གྱིས་གོ་སྒྲིག་བྱེད་ཀྱི་ཡིན་ཟེར་བ་རེད། ཡིན་ནའི་འདི་གོ་སྒྲིག་བྱས་པ་ལ་ཕ་གི་ན་འཛུགས་སྐྲུན་ཞེ་པོ་བྱེད་དགོས་པ་རེད། འཛུགས་སྐྲུན་བྱས་པ་ལ་འཛུགས་སྐྲུན་དེ་འདྲ་ཡོད་བསྡད་པ་མང་པོ་ཅིག་རྒྱལ་ཁབ་འདི་ཚོ་ཡིན་ན་འབྱོར་ལྡན་རྒྱལ་ཁབ་རང་རེད། བྱས་ཙང་འདི་ཚོ་ལ་སྣོན་པའི་གི་འཛུགས་སྐྲུན་དགོས་ཡ་མེད་པ་ཆགས་ཡོད་རེད། ཨོ་ལིམ་པིག་གྲ་སྒྲིག་བྱས་པ་ཡིན་ན་ཅིག་རྩེད་མོ་རང་གི་དོན་དུ་ཞེ་པོ་འཛུགས་སྐྲུན་བྱེད་དགོས་པ་རེད་པ། རེད། ད་རྒྱལ་ཁབ་སྐྱོ་ཞུས་པ་ཡིན་ན་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རེད། སྲིད་དབང་དམ་དྲག་ཅན་གྱི་གཞུང་འདི་ཚོ་ཡིན་ན་འདི་ཚོ་ལ་ཡ་རྒྱལ་སྤྱིའི་ནང་ལ་ཁོ་རང་ཚོ་མཐོང་ཅིག་སླེབས། གཉིས་ནས་དཔེར་ན་བྷ་ར་ཟིལ་ཆ་བཞག་པ་ཡིན་ན་ད་ལོ་རྗེས་མ་གི་ཨོ་ལིམ་པིག་ཕ་གིར་གོ་སྒྲིག་བྱེད་ཡོད་རེད་པ། འདི་ཚོ་ཆ་བཞག་པ་ཡིན་ན་དཔལ་འབྱོར་ད་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྩེ་པོའི་གྲས་སླེབས་ཡོང་གི་ཡོད་རེད་པ། ཁོང་ཚོ་ཡིན་པ་ན་འཛུགས་སྐྲུན་ག་ཚོད་བྱས་པ་ནས་འདི་ཤུལ་ལྷག་དེ་ཕན་ཐོགས་ཡོད་རེད། སྤྱི་ཚོགས་རང་ལ་ཡ། ད་ལམ་ཁ་ཡར་རྒྱས་བཏང་གི་རེད། རི་ལི་འགྲིམ་འགྲུལ་དང་གནམ་ཐང་ཡར་རྒྱས་བཏང་ཡ་དང་འདིའི་རིང་དུ་རྨང་གཞིའི་འཛུགས་སྐྲུན་གྱི་ལས་གྲྭ་ཡིན་ཙང་ཁེ་ཕན་ཞིག་ནུབ་ཕྱོགས་རྒྱལ་ཁབ་ལ་ཡིན་པ་ན་འདི་གི་ཁེ་ཕན་དེ་དེ་ཙམ་མཐོང་གི་མེད་ཙང་ཅིག་ཕར་འགྲོ་སོང་ཕྱིན་པ་མ་གཏོགས་ཚུར་ལ་ཡ་གུན་གསབ་སླེབས་ཡ་མེད་པའི་གི་འདི་འདྲས་ཀྱི་ལྟ་སྟངས་ཤིག་དེ་མེད་འགྲོ་བསམ་གྱི་འདུག་ལགས། ད་རྒྱལ་ཁབ་ཁ་ཅིག་གི་ད་བར་ན་བསམ་ཚུལ་རེད། ད་ནང་བཞིན་མི་སྒེར་བ་ཁ་ཅིག་གི་བསམ་ཚུལ་ལས་ད་ག་སོ་རེད། རྒྱལ་ཁབ་ག་འདྲ་ཅིག་ནང་ལ་ཡ་ཨོ་ལིམ་པིག་གི་རྩེད་མོ་གི་དེ་འདྲའི་གོ་སྒྲིག་བྱས་གོ་སྐབས་རག་པ་ཡིན་ན། ད་དེའི་བརྒྱུད་ནས་ཅིག་ད་མི་མང་ལ་ལས་ཀ་ཞེ་པོ་ཅིག་རག་གི་རེད་ཟེར་ནས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་དངོས་གནས་སྔོན་མ་བྱས་ན་རྩེད་ཐང་མེད་པ་ལ་རྩེད་ཐང་གསར་པ་རྒྱག་ཡ་ལ་སོགས་པ་དེ་འདྲ་དང་ཅིག་གི་ད་ཨོ་ལིམ་པིག་ཝི་ལེཇ་ཟེར་བྱས་རྩེད་འགྲན་པ་དེ་གི་རྩེད་སའི་བསྡད་སའི་གི་ད་དཔེར་ན་ཧོ་ཊེལ་འདྲ་པོ་འདྲ་རེད་བ། མགྲོན་ཁང་ཆེན་པོ་ཞེ་པོ་འདྲ་རྒྱབ་ཡ་གི་དེ་འདྲའི་ཐོག་ལ་ཡ་ད་འཛུགས་སྐྲུན་གྱི་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད། ཨ་ནི་དེ་བྱས་པ་ཡིན་ན་དེ་ལ་དཔག་པའི་མི་མང་ལ་དཔེ་དེ་ལས་ཀ་རག་གི་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ཡིན་ནའི་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དངོས་གནས་འཛུགས་སྐྲུན་ལྡན་པའི་གི་རྒྱལ་ཁབ་དེ་ཚོ་ནང་ལ་དེ་ག་ཚོད་ཅིག་ཁེ་ཕན་གང་རག་གི་ཡོད་མ་རེད། དངོས་གནས་བྱས་ན་ཐོབ་ཐང་དེ་ཚོ་འདྲ་དཔེར་ན་ཀ་ཛག་སི་ཐན་འདྲ་པོ་འདྲ་རྒྱལ་ཁབ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་འདྲ་ཡ་སྤྲད་པ་ཡིན་ན། ད་རྒྱལ་ཁབ་དེའི་གི་ངོས་ནས་རེ་འདུན་ནང་བཞིན་བྱས་མི་མང་དེ་དཔེར་ན་ཅིག་འཚོ་བའི་གནས་སྟངས་ཡར་རྒྱས་འགྲོ་བ་ལ་སོགས་པ་དང་། ཨ་ནི་ཨོ་ལིམ་པིག་གི་རྩེད་འགྲན་དེ་དངོས་གནས་ཅིག་གི་ཚུལ་མཐུན་ཡིད་འོང་དང་ག་ཚོད་རྒྱུ་མཚན་ལྡན་པ་ཅིག་ཆགས་ཡ་གི་འདི་འདྲས་ཀྱི་གནད་འགག་ཅིག་ཡོད་པ་རེད། ཡིན་ནའི་ད་དཔེར་ན་ཅིག་གི་དེ་གཅིག་པོ་མ་ཡིན་པའི་ད་ཅིག་གི་འཚོ་བའི་གི་ཐོག་ལ་ཡ་ཅིག་ཞེ་པོ་ཅིག་ཕན་གི་མེད་པའི་བཟོ་འདྲ་ཅིག་རེད་བ། ལྷག་པར་དུ་ད་དཔེར་ན་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། སྤྱི་ལོ་1976ལོའི་གི་མོན་ཊི་རེལ། ཁེ་ན་ཌ་གྲོང་ཁྱེར་མོན་ཊི་རེལ་ལ་བཙུགས་པའི་གི་རྩེད་མོ་དེའི་གི་འགྲོ་སོང་དེ་ལོ་ཚུར་འཁོར་ཡག་ལ་ལོ་30ཐམ་པ་འགོར་བ་རེད་ཟེར་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་ག་ལ་ད་འགྲོ་སོང་དེ་ག་ཚོད་ཡིན་དུས་ག་ལ་མང་ཆེ་ཅིག་ནི་མི་མང་སྒེར་གྱི་ཐོག་ནས་བཏང་དགོས། ཡང་མིན་ན་གཞུང་གིས་བཏང་དགོས་རེད། ད་རྒྱ་ནག་ ནག་དེ་གནས་ཚུལ་ཁག་ཁག་རེད། རྒྱ་ནག་དེ་སྲིད་དབང་གཅིག་སྡུད་རིང་ལུགས་པ་རེད། ཨ་ནི་ཁོ་རང་ཚོས་ག་རེ་བྱས་བྱས་རེད། ཡིན་ནའི་ད་ནོར་ཝེ་སོགས་འདྲ་སུའི་ཌེན་སོགས་འདྲ་རྒྱལ་ཁབ་དེ་ཚོ་འདྲ་པ་ནི་ཕྱིར་འཐེན་བྱེད་དགོས་ཡ་རྒྱུ་མཚན་ག་བ་ཟེར་ན་ཁོ་ཚོས་མི་མང་ལ་བསྟུན་དགོས་ཀྱི་འདུག་ད་དེ་བྱས་པ་ཡིན་ན་དངོས་གནས་ཅིག་གི་ཡང་ཅིག་རེ་བསྐྱབས་པ་ཡིན་ན་ཁེ་བཟང་ག་ཚོད་འདུག་དཔེར་ན་གྱོང་ག་ཚོད་རག་ཟེར་ལྟ་དུས་ད་མི་མང་ཚོས་དེ་མི་འདུག་གྱོང་རག་ས་མི་འདུག་ཅིག་ཁེ་བཟང་གང་མི་འདུག་ཟེར་ཅིག་དེ་འདྲས་བྱས་པའི་རྐྱེན་གྱིས་ད་དཔེར་ན་ནོར་ཝེ་གི་སྲིད་བློན་དཔེར་ན་ཨེ་ན་སོལ་བྷག་གིས་ད་ང་ཚོ་དེ་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་དེ་འདྲས་གསུངས་འདུག་དེ་འདྲས་ཡིན་པས་ད་དངོས་གནས་ཅིག་གི་ད་སྐད་ཆ་དངོས་གནས་བཤད་ཡས་དེ་བ་དོན་དག་ལྟེ་བ་དེ་རྩ་དོན་ལྟེ་བ་དེ་དངུལ་ལ་ཐུག་གི་འདུག་བ། ལགས། ད་དངུལ་བྱས་འདི་ནས་ད་འདིའི་ནང་ནས་གཅིག་མངོན་གསལ་དོད་པོ་ག་རེ་ཆགས་ཡོད་རེད། སྤྱི་ཚོགས་ནང་ལ་མི་མང་ལ་རང་དབང་དང་སྨྲ་བརྗོད་རང་དབང་ཡོད་དང་མེད་དེ་དབྱེ་བ་ཕྱེ་ཡོང་གི་འདུག་དཔེར་ན་རྒྱ་ནག་ལྟ་བུ་ཡིན་པ་ན་པེ་ཅིང་གི་ཨོ་ལིམ་པིག་གོ་སྒྲིག་བྱེད་ཀྱི་ཡིན་ཟེར་དུས་དེ་ལ་ཡ་བྱས་ན་འགྲིག་གི་མ་རེད་ཅེས་མི་མང་ལ་བཤད་ཡས་ཀྱི་ཐོབ་ཐང་དང་དབང་ཆ་གང་ཡང་བསྐུར་ཡོད་མ་རེད། ད་ནུབ་ཕྱོགས་རྒྱལ་ཁབ་ཆ་བཞག་ན་ཨ་རི་ཆ་བཞག་ན་ད་ལོ་རང་བོ་སི་ཊོན་གྱི་དབྱར་ཁའི་ཨོ་ལིམ་པིག་2024ལོའི་དབྱར་ཁའི་ཨོ་ལིམ་པིག་དེ་ཨ་རི་གི་གྲོང་ཁྱེར་ནང་ནས་ཁོང་ཚོ་ལ་ཡང་གདམ་ག་རག་པ་རེད་དེ། མཐའ་མ་དེ་བདུན་ཕྲག་གཉིས་གོང་ལ་ཡང་ད་འདི་ང་ཚོས་གོ་སྒྲིག་བྱེད་ཐུབ་ས་ང་ཚོས་ཁས་ལེན་བྱེད་ཐུབ་ས་མ་རེད། བྱེད་མི་དགོས་ཡ་དེ་གང་ཡིན་ཟེར་ན་དེའི་ནང་ལ་ཡང་མི་བོ་སི་ཊོན་གྲོང་ཁྱེར་རང་གི་ཐོག་ནས་དངུལ་མང་པོ་ཞེ་པོ་ཅིག་འགྲོ་སོང་ཐེབས་པ་འགྲོ་གི་འདུག་འདི་འགྲོ་གི་མ་རེད་ཅེས་ཁས་ལེན་མ་བྱས་བར་དུ་ང་ཚོས་གོ་སྒྲིག་བྱེད་ཀྱི་མེད་ཅེས་བྱས། གང་ལྟར་འདི་མི་མང་གི་བསམ་ཚུལ་འདི་ཡ་ག་ལ་མངོན་ཐུབ་ཀྱི་ཡོད་རེད། ད་འདི་གསལ་པོ་ཞེ་པོ་ཅིག་རེད་བ། ད་རྒྱ་ནག་ལ་ཡང་འདི་འདྲ་མི་འདུག་ད་དེ་ནས་ཨོ་ལིམ་པིག་ཅིག་སྤྱིར་བཏང་འགྲོ་སྟངས་ནང་ལ་ཨོ་ལིམ་པིག་ཟེར་དེ་ཚོ་དངོས་གནས་བྱས་པ་ན་ལུས་རྩལ་འགྲན་བསྡུར་རེད། འདིའི་ནང་ལ་ཕྱོགས་རིས་དང་མི་རིགས་དང་རྒྱལ་ཁབ་དང་འདི་འདྲས་ཀྱི་འཐེན་འཁྱེར་ཁྱོན་ནས་མེད་པའི་ད་ཅིག་གླེང་སྟེགས་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་སྔ་ཕྱི་བར་གསུམ་ཨོ་ལིམ་པིག་ལུས་རྩལ་འདིའི་ནང་འགྲན་བསྡུར་འདིའི་ནང་ལ་ཅིག་ཆབ་སྲིད་ཀྱི་ལྟ་བ་མ་མཐུན་པའི་འགལ་ཟླ་ཞེ་པོ་སླེབས་ཡོང་གི་འདུག་བཀའ་དྲིན་རང་རེད། ད་དེ་འདྲ་ཟེར་ཅིག་ད་གང་ལྟར་ཨོ་ལིམ་པིག་གི་རྩེད་མོ་དེའི་དངོས་གནས་ཅིག་གི་ད་ཡང་ཅིག་གི་ཁོ་རང་རང་བཞིན་གྱི་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་འཛམ་བུ་གླིང་ནང་ལ་རྒྱལ་ཁབ་སྟོབས་ཤུགས་དགོས་ན་ཆེ་ཆུང་ག་འདྲ་ཞིག་བྱས་ནས་ད་དེ་འདྲ་ཞིག་ནང་ལ་ཞུགས་འདོད་ཀྱི་འདུན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། དེ་ཡིན་པ་ད་རྒྱ་ནག་གི་ད་ལྟ་དཔལ་འབྱོར་གྱི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་པ་སོང་ཙང་རྒྱ་ནག་གི་དཔལ་འབྱོར་ཁོ་ན་བར་ངོམ་བྱས་ནས་མཐའ་མའི་དུས་སུ་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ད་རྒྱ་ནག་ལ་འདུག་སེ་སྤྲད་པ་རེད། ཡིན་ནའི་ད་མ་འོངས་པར་ལོ་7གྱི་ནང་ལ་ཡ་ཅིག་ཁོ་ཚོས་བྱས་ནས་ཨོ་ལིམ་པིག་རྩེད་འགྲན་གྱི་ཅིག་གི་སྒྲིག་གཞི་དེ་ལ་ཡ་ཚུལ་བཞིན་དུ་སྲུང་གི་འདུག་མི་འདུག་ཟེར་དེ་འདྲས་ཀྱི་ད་ལྟ་རྟོག་བྱེད་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། དེ་དག་འདི་གནད་དོན་གཞི་ལ་བཞག་བྱས་ནས་མཇུག་བསྡོམས་དེ་ཞུས་བྱས་ནས་ཨ་ནི་ང་ཚོས་ཁྱེད་རང་འདི་ནང་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་བ་ཅིག་དང་ཨ་ནི་གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་གཉིས་ཐུགས་རྗེ་ཆེ། ཐེངས་འདིའི་བརྙན་འཕྲིན་གྱི་ལས་རིམ་མཇུག་བསྡོམས་མ་ཞུས་སྔོན། བྱང་ཨ་མི་རི་ཀའི་བརྟན་བཞུགས་ཀྱི་སྐབས་མི་ནི་སོ་ཊའི་བོད་ཕྲུག་རྣམས་ནས་གཟིགས་འབུལ་ཞུས་པའི་རིག་གཞུང་འཁྲབ་སྟོན་འདི་དགྱེས་གཟིགས་གནང་རོགས་གནང་། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས། ཨོ་ཡ། ད་ཚོ་འགྲམ་ནས་ཡག་པོ་ཅིག་གཏོང་ཤོག་ཡོ། སྒྲ་སྙན་ཡིད་ལ་གཟིགས་དང་། པདྨའི་པད་ཏོག་འདྲ་ཡི། སྒྲ་སྙན་གསུང་ལ་ཉོན་དང་། ཇོ་མོ་གསུང་སྐད་འདྲ་ཡི། ཇོ་མོ་གསུང་སྐད་ཉག་གོ་ནི། ཨ་འོ་དང་ཨ་ནི་སོགས་སྒྲ་སྙན་ཡག་པོ་ཅིག་གཏོང་ཤོག་ཨ།